བདེ་པོ་ཅིག་བཞུགས་ཨ། ཤེས་སོང་ཨ། ཨ་ད། ང་སྐུ་འབུམ་ནས་ཡོང་པའི་བླ་མ་དེ་བདེ་ཐང་ཞིག་བསྡད་དེ་ཡོད། དེ་ཚོ་ཁྱེད་རང་ཚོས་དེ་བློ་བདེ་པོ་ཅིག་བཞུགས་ཤིག་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ངོ་གཉིས་ཀྱི་རྗེས་སུ་མང་ཚོགས་ལ་ཐད་ཀར་ཐེག་ཆེན་གཙུག་ལག་ཁང་དུ་བཀའ་ཆོས་བཀའ་དྲིན་སྩལ་བ་ཐོག་མ་དེ་ཆགས་ཀྱི་ཡོད་རེད། དེ་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ནང་ལོགས་ཡོངས་ལ་མི་མང་ཁེངས་ཡོད་པ་མ་ཟད། ཕྱི་ལོགས་ཀྱི་མི་མང་པོ་ཞིག་ནང་ལོགས་ལ་ཡོང་མ་ཐུབ་པའི་གནས་སྟངས་དེ་གས་ཆགས་བསྡད་ཤག་ད་དེ་རིང་ཆོས་ཞུ་བ་ཁག་ཅིག་ལ་དེ་རིང་ང་ཚོའི་ངོས་ནས་མྱོང་ཚོར་ཇི་བྱུང་ཐད་ནས་བཀའ་འདྲི་ཞུ་རྒྱུ་ཡིན། ༸གོང་ས་མཆོག་གིས་ད་ལྟ་ལོ་གཉིས་ཤིག་ལ་མི་མང་ལ་དངོས་སུ་བཀའ་ཆོས་སྩལ་བ་དེ་ཐོག་མ་ཆགས་ཡོད་རེད། རྒན་ལགས་ཡིན་ན་དེ་རིང་ཆོས་ཞུ་ལ་ཕེབས་ཡོད་དུས་ཙམ་པ་ལ་རྒན་ལགས་རང་ཉིད་ལ་མྱོང་ཚོར་ག་རེ་བྱུང་ཡོད། ང་ཚོ་དེ་ལོ་གཉིས་ཤིག་རེད། ཏོག་དབྱིབས་ནད་ཡམས་ཀྱིས་ད་འདི་འདྲའི་མཇལ་ཁ་དང་གསུང་ཆོས་ཞུ་ཡ་ཞིག་རག་ཡོད་མ་རེད། ད་རེས་ཐེངས་མ་དང་པོ་དེ་འདུག་བྱས་ཡོད་རེད་གསུང་དུས་ཙམ་ནས་སེམས་ནང་ལ་སྤྲོ་སྣང་ཆེན་པོ། ཨ་ནི་ལྷག་པར་དུ་ཧོབ་ཏེ་ཁ་ལ་ང་ཚོ་གནས་ཚུལ་འདི་རྒྱལ་བ་རིན་པོ་ཆེ་གསུང་ཆོས་ཡོད་པ་འདི་ཤེས་དུས་ཙམ་ནས་ང་ཚོ་ཚང་མ་དགའ་ཚོར་ཆེན་པོ་དང་། ཨ་ནི་ཡང་ང་རང་ཚོ་སློབ་ཕྲུག་འདུག་བྱས་མང་པོ་ཞིག་ལ་འདུག་བྱས་མཇལ་ཁ་ཞུ་ཡས་ཀྱི་ད་ལྟ་གོ་སྐབས་འདི་རག་བསྡད་ཡོད་རེད་བ། དེ་འདྲ་སོང་ཙང་ང་ཚོ་དཔེ་དགའ་བོ་བྱུང་། སོ་སོ་ཚོགས་བསོད་ནམས་བསགས་པའི་གི་ད་ལས་དབང་གི་ད་རེས་འདི་བག་ཆགས་བཟང་པོ་ཞིག་དང་བྱིན་རླབས་ཆེན་པོ་ཞིག་ཐོབ་སོང་བསམ་པ་འདུག་ང་ད་ཚོར་བ་དཔེ་ཡག་པོ་སྐྱེས། ང་ཚོ་མཇལ་ཁ་ད་ཡག་པོ་རག་མ་སོང་ར། ང་ཊི་ཝི་ནང་མ་ཤེས་མ་སོང་། ད་ལྟ་ཡ་ལེ་ཁོ་རང་ཚང་མ་རྗེས་ལུས་ཐེབས་ཤག་ར། ཡིན་ནའི་བས་ད་གོང་ས་མཆོག་མཐོང་ར་ད་སེམས་ནང་ལོགས་ལ་ད་ཞི་བདེ་འདུག་ད་རང་བཞིན་མེད་ཡོད་ར། འོ་འདི་རེད། སྐྱིད་པོ་འགྲོ་འདུག་སྤྱི་བཏང་འདི་རྡ་རམ་ས་བཞུགས་སྒར་ཁུལ་ལ་གནས་ཏེ་ཡོད་ཀྱི་གཉུག་མ་གནས་པའི་གི་ཨ་ནི་མི་མང་རྣམ་པ། ནམ་ཞག་རྒྱུན་ལྡན་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་གཙུག་ལག་ཁང་ལ་བཀའ་ཆོས་དང་ཨ་ནི་ཅིག་འཛམ་གླིང་ཡུལ་གྲུ་ཁག་ལ་ཕར་ཚུར་ཆིབས་བསྒྱུར་གནང་པའི་སྐབས་ལ་ང་ཚོ་མཇལ་ཁ་འདུག་སེ་རག་དུས། ག་དུས་ཡིན་ནའི་ལས་ཅིག་སེམས་དགའ་བོ་ཞིག་ཡོང་འདུག་ཨ་ནི་ལྷག་པར་དུ་ལོ་ད་གསུམ་ལ་ཉེ་བ་ཙམ་ཅིག་ལ་ཡང་ང་ཚོ་ཞལ་མཇལ་ཅིག་ད་རག་གི་ཡོད་མ་རེད། ཨ་ནི་འདི་གི་བས་སེམས་ནང་ལོགས་ལ་ཡ་ཅིག་དཀའ་ངལ་ཟེར་དགོས་རེད། ད་སེམས་སྡུག་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་དེ་རིང་འདི་ལོ་གསུམ་ལ་ཉེ་བ་ཙམ་དེའི་ནང་ལོགས་ལ་དེ་རིང་ཚང་མ་ཞལ་མཇལ་རག་ཞལ་མཇལ་རག་པའི་ནང་ནས་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོའི་བཀའ་ཆོས་ཐོབ་པ་ཨེ་འདྲ་ཞིག་འདུག་སེམས་ནང་ལ་དངོས་གནས་ད་དགའ་བོ་དེ་ག་ཚོད་ཅིག་འདུག་བྱས་བྱས་གཟུགས་ར་བྱས་ན་འཛམ་བུ་གླིང་ཁོ་རང་ལ་ཤོང་གི་རེད་བསམ་གྱི་མི་འདུག་དེ་ག་ཚོད་ཀྱི་དགའ་ཚོར་འདུག་ལ། ཨ་ནི་མཉམ་དུ་འཛམ་བུ་གླིང་མི་མང་ཚང་མས་ད་དྲ་ཐོག་ནས་སྐྱབས་མགོན་རིན་པོ་ཆེ་འདུག་བྱས་མི་མང་མང་པོ་ཅིག་ལ་མཇལ་ཁ་གནང་ཨ་ནི་ཨེ་འདྲ་བྱས་པ་གཟིགས་དུས་ཙམ་པ་ཁོང་ཚོ་ཡང་ཆ་ལ་དགའ་བོ་ཞུ་ཡོང་གི་རེད་བསམ་གྱི་འདུག་ད་རེས་ང་ད་དཔེ་དགའ་ཚོར་ཤུགས་ཆེན་པོ་བྱུང་སོང་། ཁ་ཅིག་ལ་ད་ཁ་སང་ནི་ང་ཚོས་ཀྱི་ད་ནི་ལོག་ཌའུན་དེའི་དོན་དག་ལ་ཁ་ར་གསུང་ཆོས་དང་དེ་ཞུ་ཡས་རག་ཡོད་མ་རེད་བ། ད་ད་རེས་ཁ་སང་ཁེ་ཉིན་མོ་དེ་བ་ལ་ང་ཚོས་ད་འདི་དེ་ལན་རྒྱག་དེ་ལན་སླེབས་དུས་ང་ཚོ་ད་དཔེ་དགའ་སྣང་བྱུང་། ད་ཨ་ནི་དགོང་དག་གཉིད་མ་ཤོར་བ་བྱས་དངངས་སྐྲག་གིས། ད་ནི་རྒྱལ་བ་རིན་པོ་ཆེ་སྐུ་མཆོག་མཁྱེན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་དེ་གི་ད་ང་ཚོ་ད་ད་རེས་དཔེ་གི་གོང་ས་མཆོག་ཁོ་ན་གི་སྐུ་གཟུགས་དེ་གི་དཔེ་འདི་རེད་ཤག་དཔེ་བདེ་བོ་བྱས་དཔེ་ཡག་པོ་དཔེ་དགའ་བོ་བྱུང་། ང་ད་རེས་ད་འདོད་དེ་ག་ལ་ང་ད་ད་རེས་བསོད་ནམས་ཡིན་བསམ་གི་འདུག་དཀོན་མཆོག་ད་ཁ་ཤས་ནི་དཀོན་མཆོག་དཔེ་དཀའ་ངལ་ད་ཁ་ཤས་ལུང་པ་ཐག་རིང་པོ་ནས་ཡོང་དགོས་བསམ་ནས་ཡོང་འདུག་གོ་མ་རེད་པ། ད་ང་ཚོ་ད་ལྟ་དེ་ལ་འགྲམ་སླེབས་དུས་ང་ཚོ་མ་ཡོང་ན་དཔེ་བསོད་བདེ་སྐམ་པོ་མཐོང་འདུག་དྲང་པོ་བཤད་ན། བོད་སྐད་ཡག་པོ་ཤེས་ཀྱི་མེད། ཡིན་ནའང་ངས་རྒྱལ་བ་རིན་པོ་ཆེ་ལོ་གཉིས་རིང་གཙུག་ལག་ཁང་ལ་གསུང་ཆོས་གནང་བ་མིན། གནང་བ་མེད་རེད། ད་ལྟ་ང་རང་དཔེ་དགའ། ཁོང་ལ་འདིར་གཏོང་སོང་། དཔེ་དཔེ་བཀའ་དྲིན་ཆེ་ངེས་སོང་། བཀའ་དྲིན་ཆེན་པོ་ཚོར་སོང་། ངས་བཀའ་དྲིན་ཆེ་བཀའ་དྲིན་ཆེ་བྱུང་སོང་། ལགས་སོ་ལགས་སོ། གཙོ་བོ་སྐྱིད་པོ་བྱུང་སོང་། འདི་རྒྱུན་རིང་པོ་ཞིག་ནས་གོང་ས་མཆོག་ཞལ་རས་མཐོང་རག་སོང་། ཨ་ནི་སྐྱིད་པོ་ཡག་པོ་བྱུང་། སེམས་པ་སྐྱིད་པོ་བྱུང་སོང་། ཨོ་དཔེ་དགའ་བོ་བྱུང་སོང་། ཁོང་ཚོ་ཡང་དཔེ་དགའ་བོ་བྱུང་ཡོད་ཀྱི་རེད། ཨ་ནི་ང་དཔེ་དགའ་བོ་བྱུང་སོང་། ཨ་ནི་ང་དཔེ་བསོད་ནམས་ཆེན་པོ་ཚོར་སོང་། ཨ་ནི་གོང་ས་མཆོག་གི་བཀའ་གསུང་ཆོས་ཡག་པོ་བྱིན་ནས་ར། ཨ་ནི་གོང་ས་མཆོག་གིས་བོད་ཡིག་ཡག་པོ་བྱིན་སྦྱང་ལ་ན་ཟེར། ཨ་ནི་འོ་དེ་བོད་ཡིག་ཡག་པོ་བྱིན་སྦྱང་འདི་བྱས།